ལྷན་རྒྱས་སྐུ་ཁམས་བཟང་། ད་རིང་བོད་རྒྱལ་ལོ་2147 རབ་གནས་ལྕགས་བྱི་ལོའི་བོད་ཟླ་10པ་སྨིན་དྲུག་ཟླ་བའི་ཚེས་པ་13སྔ་མ་དང་། ཕྱི་ལོ་2020ལོའི་ཟླ་བ་11པའི་ཚེས་པ་27རེས་གཟའ་པ་སངས་རེད། རེས་གཟའ་པ་སངས་འཆར་ཅན་བདུན་ཕྲག་གཅིག་ནང་གི་གལ་ཆེའི་གསར་འགྱུར་ཁག་ཕྱོགས་བསྡུས་ཀྱི་ལས་རིམ་དེ་གཤམ་ལ་རིམ་པས་སྙན་སྒྲོན་ཞུ་གི་ཡིན། ལས་རིམ་མུ་མཐུད་གཟིགས་རོགས་གནང་། བདུན་ཕྲག་འདིར་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ནང་ཆོས་དང་ཚན་རིག་བྱམས་བརྩེ་བཅས་ཀྱི་བརྗོད་གཞིའི་ཐོག་ལ་བཀའ་སློབ་སྩལ་བ་དང་། མཛད་འཕྲིན་དེ་ནི་འཇར་མ་ནིར་རྟེན་གཞི་བྱས་པའི་Einstein Forum་ཞེས་པའི་ཚོགས་པ་ནས་གསོལ་འདེབས་ཞུས་པ་ཞིག་རེད་འདུག་དེ་ཡང་རེས་གཟའ་ལྷག་པའི་ཉིན་དྲ་རྒྱའི་ལམ་ནས་བསྐྱངས་པའི་མཛད་འཕྲིན་དེའི་ཐོག་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བྱམས་སྙིང་རྗེ་ནི་ཆོས་ལུགས་ཚང་མའི་ཐུན་མོང་གི་བསླབ་བྱ་ཡིན་པ་བཀའ་སྩལ་བ་དང་། གཞན་ཡང་དེང་སྐབས་ཚན་རིག་པ་མང་དག་ཅིག་གིས་ནང་སེམས་ཀྱི་ཞི་བདེའི་ཐོག་ལ་དོ་སྣང་ཆེན་པོ་བྱེད་བཞིན་ཡོད་པ། ནང་སེམས་ལ་ཞི་བདེ་ཡོང་བར་སེམས་ཀྱི་ཞི་བདེ་སྒྲུབ་མཁན་ངོས་འཛིན་དགོས་པ་དང་། གཞན་ཕན་གྱི་བློ་དང་སྙིང་རྗེ་ཉམས་ལེན་དགོས་པ་སོགས་ཀྱི་བཀའ་སློབ་སྩལ་གནང་ཡོད་པ་རེད། Firstly, we should know the destroyer of peace of mind is not external enemy, but your own internal sort of, what's it, I think we can say internal sort of enemy which destroy peace of mind. That's our anger. You see, anger come, then peace of mind automatically disappear. So the antidote of the anger is compassion. ཡང་བདུན་ཕྲག་འདིར་མི་རིགས་དབྱེ་འབྱེད་མེད་པ་བཟོ་ཐབས་ཐོག་ལ་ཕྱག་ལས་གནང་མཁན་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་ཆུང་ངོས་ནས། རྒྱ་ནག་གཞུང་གིས་བོད་པ་རང་ཉིད་ཀྱི་སྐད་ཡིག་ཚབ་ཏུ་སློབ་གྲྭ་ཁག་ལ་རྒྱ་སྐད་ལམ་ནས་སློབ་ཁྲིད་བྱེད་བཅུག་པའི་གནད་དོན་ཐད་ལ་བློ་འཚབ་ཤུགས་ཆེ་གནང་བ་མ་ཟད། ཉེ་བའི་ཆར་བོད་ཀྱི་སྐད་ཡིག་སྲུང་སྐྱོབ་ལས་འགུལ་བ་རྣམས་ལ་ཡང་དྲག་གནོན་བྱས་པར་བློ་འཚབ་ཤུགས་ཆེ་བཏོན་གནང་འདུག་དེ་ཡང་འདི་ལོའི་ཕྱི་ཟླ་8པའི་ནང་རྒྱལ་ཚོགས་ཀྱི་མི་རིགས་དབྱེ་འབྱེད་རྩ་གཏོར་ཚོགས་ཆུང་ནས་ཚོགས་ཐེངས་101དེ་དྲ་ཐོག་ལམ་ནས་སྐོང་ཚོགས་གནང་བའི་སྐབས་སུ། ཕྱི་ལོ་2018ལོའི་རྒྱ་ནག་དང་འབྲེལ་བའི་དུས་བཀག་བསྐྱར་ཞིབ་དང་འབྲེལ། རྒྱ་ནག་གཞུང་ནས་ལག་བསྟར་མཇུག་སྐྱོང་གི་སྙན་ཐོ་འགོད་འབུལ་ཞུས་པར། རྒྱལ་ཚོགས་ནས་ངོས་བཞེས་གནང་ཡོད་པ་དང་། གནད་དོན་འདི་དང་འབྲེལ་བོད་མིའི་སྒྲིག་འཛུགས་ཀྱི་སུད་སི་སྐུ་ཚབ་དོན་ཁང་ནས། རྒྱ་ནག་གཞུང་ངོས་ནས་རྒྱལ་ཚོགས་ཀྱི་ཞིབ་འཇུག་སྙན་ཐོའི་དགོངས་དོན་ལག་བསྟར་བྱས་མེད་པ་མ་ཟད། ས་གནས་ས་ཐོག་ལ་གནས་སྟངས་སྔར་ལས་ལྷག་པ་ཞན་པ་གྱུར་ཡོད་སྐོར་ཡིག་ཐོག་ནས་སྙན་སེང་ཞུས་པའི་སྐབས་ལ། རྒྱལ་ཚོགས་ཀྱིས་རྒྱ་ནག་གཞུང་གི་ཁྱོན་ཡོངས་ཀྱི་བྱེད་ལུགས་བྱེད་སྟངས་ལ་འདོད་བློ་མ་ཁེངས་པའི་རྣམ་འགྱུར་ཤུགས་ཆེ་ཐོན་ཡོད་པ་རེད། ད་ག་ནང་བཞིན་སུད་སི་དོན་ཁང་ནས་རེས་གཟའ་ཟླ་བའི་ཉིན་རྒྱ་ནག་གཞུང་གི་དབང་གནོན་འོག་ཆབ་སྲིད་བཙོན་པའི་གནས་སྟངས་ཇི་ཆགས་སྐོར་གྱི་ཉན་ཞིབ་ཚོགས་འདུའི་ཐོག་ལ་མཉམ་ཞུགས་གནང་སྟེ། བོད་ནང་གི་ཆབ་སྲིད་བཙོན་པ་རྣམས་ཀྱི་གནས་སྟངས་ཇེ་ཞན་ཇེ་སྡུག་ཏུ་འགྲོ་བཞིན་པའི་སྐོར་ལ་བདེན་དཔང་ར་སྤྲོད་གནང་ཡོད་པ་རེད། དྲ་ཐོག་ཉན་ཞིབ་ཚོགས་འདུ་དེ་ནི་ཨི་ཊ་ལིའི་གྲོས་ཚོགས་གོང་མའི་ཚོགས་ཁང་དུ་འཚོགས་པ་དང་། གོ་སྒྲིག་གནང་མཁན་ནི་ཨི་ཊ་ལིའི་གཞུང་འབྲེལ་མིན་པའི་ཆབ་སྲིད་ཚོགས་པ་Non-Violent Radical Party་དང་། ཨི་ཊ་ལིའི་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་ལུ་ཆིའོ་མ་ལན་དང་། ད་ག་ནང་བཞིན་ཚོགས་འདུར་མཐུན་འགྱུར་རྒྱབ་སྐྱོར་གནང་མཁན་Global Committee for the Rule of Law་ཞེས་རྒྱལ་སྤྱིའི་ཁྲིམས་སྒྲིག་ཚོགས་པ་གསར་འཛུགས་གནང་མཁན་སྐུ་ཞབས་མར་ཁོ་པེ་ནེ་ལ་ལགས་དང་། ཨི་ཊ་ལིའི་འགྲོ་བ་མིའི་ཐོབ་ཐང་ཚོགས་པ་Italian Federation of Human Rights་བཅས་རེད་འདུག་ཉན་ཞིབ་ཚོགས་འདུའི་ཐོག་བོད་མིའི་སུད་སི་དོན་ཁང་གི་ལས་བྱེད་འཕྲིན་ལས་ཆོས་སྐྱིད་ལགས་དང་། གཞན་ཡང་ཧོང་ཀོང་གི་ལས་འགུལ་བ་Nathan Law་དང་རྒྱ་ནག་གི་མང་གཙོ་དོན་གཉེར་བ་ཡང་ཆིན་ལི། ད་ག་ནང་བཞིན་ཝེ་ནེ་ཛུ་ཝེ་ལ་དང་ཨི་རན། ཀམ་བོ་ཌི་ཡ་བཅས་སོ་སོའི་ལས་འགུལ་བ་སོགས་མཉམ་ཞུགས་གནང་སྟེ་ཉན་ཞིབ་ར་སྤྲོད་གནང་འདུག་ད་ག་ནང་བཞིན་བདུན་ཕྲག་སྔ་མའི་རེས་གཟའ་ཟླ་བ་ཕྱི་ཚེས་17ཉིན་ལ་ཡང་། ཁེ་ན་ཌའི་གྲོས་ཚོགས་ཀྱིས་ཁེ་ན་ཌ་དང་རྒྱ་ནག་གི་འབྲེལ་ལམ་ཐོག་ལ་ལས་དོན་ཚོགས་ཆུང་ནས་རྒྱ་ནག་དང་འབྲེལ་བའི་གནད་དོན་ཁག་ཅིག་གི་ཐོག་ལ་ཉན་ཞིབ་ལས་རིམ་སྐབས་ལ། བོད་ནང་གི་གནས་སྟངས་སྐོར་ལ་གླེང་སློང་ཡང་གནང་ཡོད་པ་རེད། ཉན་ཞིབ་ལས་རིམ་དེའི་ཐོག་ཁེ་ན་ཌའི་རྒྱལ་སྤྱིའི་ལས་དོན་དང་འབྲེལ་བའི་རྒྱ་ནག་གི་སྲིད་བྱུས་དང་འབྲེལ་ལམ་ལས་དོན་ཚོགས་ཆུང་གི་སྤྱི་ཁྱབ་འགན་འཛིན་སྐུ་ཞབས་ཤོན་སི་ཊིལ་ལགས་ཀྱིས་རྒྱ་ནག་གཞུང་གིས་འདས་པའི་ལོ་10འི་ནང་བོད་མིའི་ཐོག་ལ་དྲག་གནོན་ཤུགས་ཆེ་རུ་བཏང་ཡོད་པ་དང་། བོད་ནང་གི་གནས་ཚུལ་ཁག་ཕྱི་ཕྱོགས་སུ་ཐོན་རྒྱུར་དམ་དྲག་བྱས་པ། ཕྱི་རྒྱལ་གཞུང་འབྲེལ་མི་སྣ་དང་གསར་འགོད་པ་སོགས་བོད་ནང་ལ་བསྐྱོད་རྒྱུའི་ཆོག་མཆན་སྤྲོད་རྒྱུ་དེ་སྔར་ལས་ལྷག་པ་ཤུགས་ཆེ་རུ་དམ་དྲག་བྱས་ཡོད་པ་སོགས་གསུངས་ཡོད་པ་རེད། Access to Tibet remains strictly controlled by the Chinese government, And on rare occasions when official visits are allowed, they are highly scripted. ཡང་བདུན་ཕྲག་འདིར་ལ་དྭགས་གྲོས་ཚོགས་འཐུས་མི་འཇམ་དབྱངས་ཚེ་རིང་མཆོག་དང་། གསར་དུ་བདམས་ཐོན་ལ་དྭགས་རང་སྐྱོང་རི་ལྗོངས་ཡར་རྒྱས་ལྷན་ཚོགས་ཀྱི་སྡེ་དཔོན་བཀྲ་ཤིས་རྒྱལ་མཚན་ལགས་དང་སྡེ་དཔོན་གཞོན་པ་སོགས་ལ་དྭགས་ཀྱི་འབྲེལ་ཡོད་དཔོན་རིགས་ཁག་ཅིག་དང་། ད་ག་ནང་བཞིན་ས་གནས་བོད་མིའི་ངོས་ནས་ལ་སྤྱི་ཚེ་བརྟན་དབང་ཕྱུག་ལགས་ཀྱིས་སྣེ་ཁྲིད་པའི་ལ་དྭགས་བོད་མིའི་སྐུ་ཚབ་བར་ཆེས་ཐོག་མར་གཞུང་འབྲེལ་ཚོགས་འདུ་སྐོང་ཚོགས་གནང་བ་དང་། སྐབས་དེར་ལ་དྭགས་བོད་མིའི་དཀའ་སེལ་རོགས་སྐྱོར་གང་ཐུབ་གནང་རྒྱུ་ཡིན་པའི་ཞལ་བཞེས་གནང་འདུག། སྐབས་དེར་རྒྱལ་བའི་བཀའ་དྲིན་རྗེས་དྲན་གྱི་ལས་རིམ་ཆ་ཤས་སུ་ལ་སྤྱི་ཚེ་བརྟན་དབང་ཕྱུག་ལགས་ཀྱིས་གྲོས་ཚོགས་འཐུས་མི་རྣམས་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལྗགས་རྩོམ་མཛད་པའི་Book of Joy་ཞེས་པའི་དཔེ་དེབ་རེ་དྲན་རྟེན་དུ་ཕུལ་གནང་འདུག། ཡང་བདུན་ཕྲག་འདིར་བོད་མིའི་སྒྲིག་འཛུགས་ཁྱབ་ཁོངས་བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་ལ་ཏོག་དབྱིབས་གཉན་རིམས་ཕོག་པའི་མི་གྲངས་44་བྱུང་འདུག། དེ་ཡང་རེས་གཟའ་ཕུར་བུ་ཆ་ཅན་བོད་མིའི་སྒྲིག་འཛུགས་ཝུ་ཧན་ཏོག་དབྱིབས་གཉན་རིམས་ལས་དོན་ཚོགས་ཆུང་ནས་གསར་འགོད་གསལ་བསྒྲགས་བསྐྱངས་བཞིན་ཡོད་པ་ལྟར། བདུན་ཕྲག་འདིར་གསར་འགོད་གསལ་བསྒྲགས་ཐེངས་35་པ་སྤེལ་བའི་སྐབས་སུ། གསོ་རིག་སྨན་པ་ཚེ་རིང་མཚམས་གཅོད་ལགས་ཀྱིས་འདས་པའི་བདུན་ཕྲག་གཅིག་ནང་བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་ལ་ཏོག་དབྱིབས་གཉན་རིམས་ཕོག་པའི་མི་གྲངས་44་བྱུང་ཡོད་པ་ངོ་སྤྲོད་གནང་གསལ། ད་རིང་བདུན་ཕྲག་འདིའི་ནང་ལ་ནད་གཞི་ཕོག་པ་གྲངས་ཀ་དེ་མི་44་ཆགས་བསྡད་ཀྱི་འདུག། དེའི་ནང་ལོགས་ནས་རྒྱ་གར་ནང་ལོགས་ལ་མི་36་དང་བལ་ཡུལ་ཁུལ་ནས་མི་བརྒྱད། བསྡོམས་པས་ཀྱི་མི་44་འདུག་ཆགས་བསྡད་ཀྱི་འདུག། ཞིབ་ཕྲ་དེ་ནས་མར་ཞུས་པ་ཡིན་ན། རཱཇ་པུར་ཁུལ་ལ་མི་གཉིས། བན་དྷ་ར་ལ་གཅིག། བེ་ལ་ཀུ་པེ་ནས་གཅིག། ཀལ་མན་ཊའུན་ནས་གཅིག། ལྡེ་ར་ལྡུན་ནས་གཅིག། ལྡི་ལི་ནས་ལྔ། ཀོ་ལེ་གལ་ནས་མི་གཉིས། ལ་དྭགས་ནས་བཞི། ལ་ཁན་ཝ་ལ་ནས་གཅིག། མེན་པཱར་ནས་14། མོན་གྷོ་ནས་གཅིག། ཨོ་ཌི་ཤ་ནས་གསུམ་བཅས་བསྡོམས་པས་ཀྱི་རྒྱ་གར་ནང་ལོགས་ལ་ཨ་ནི་ནད་གཞི་ཕོག་པ་གྲངས་ཀ་དེ་36་དང་། ཨ་ནི་ད་ལྟ་བལ་ཡུལ་ཁུལ་ལ་ཡིན་པ་ཡིན་ན། ད་ལྟ་སྤོག་ར་ནས་བཞི་དང་ཨ་ནི་ཀཐ་མན་ཌུ་ཁུལ་ནས་བཞི་བཅས་བསྡོམས་པས་བརྒྱད་འདུག་ཆགས་བསྡད་ཀྱི་འདུག། ད་རྒྱ་གར་ནང་ད་འདི་གའི་ཆ་ཚང་བསྡོམས་པས་ཀྱི་ད་ལྟ་མི་44་ནང་ལོགས་ནས་ད་ནད་རྟགས་ཡོད་པ་འདི་ནད་རྟགས་མངོན་པ་འདི་མི་གྲངས་21་དང་ནད་རྟགས་དམིགས་བསལ་མེད་པ་འདི་23་ཆགས་བསྡད་ཀྱི་འདུག། སྤྱིར་ད་བར་བོད་མི་གྲངས་1274་ལ་ནད་གཞི་ཕོག་ཡོད་པ་དང་། དེའི་ཁོངས་ནས་བོད་མི་གྲངས་1185་དྲག་སྐྱེད་ཟིན་པ་དང་། མི་གྲངས་158་གསོ་བཅོས་བྱེད་བཞིན་ཡོད་པ་རེད། ད་ག་ནང་བཞིན་ད་བར་བོད་མི་གྲངས་31་འདས་གྲོངས་སུ་གྱུར་ཡོད་པ་རེད། ཕྱོགས་མཚུངས་ཕྱི་ལུགས་སྨན་པ་བརྩོན་འགྲུས་ལགས་ཀྱིས་ད་ལྟའི་ཆར་ཧི་མ་ཅལ་མངའ་སྡེའི་སིམ་ལ་དང་ཀུ་ལུ་མན་ཌི་ཀང་ར་ལ་སོགས་པའི་ནང་དུ་དགུན་དུས་གནམ་གཤིས་གྲང་ངར་ཇེ་ཆེར་འགྲོ་བཞིན་པའི་ཁར། ས་གནས་དེ་དག་ལ་ཡུལ་སྐོར་སྤྲོ་འཆམ་པ་འཁོར་ས་དང་། ད་ག་ནང་བཞིན་དེང་སྐབས་རྒྱ་གར་གྱི་དུས་སྟོན་སོགས་ཀྱི་རྐྱེན་པས་ནད་པའི་གྲངས་འབོར་ཇེ་མང་དུ་འགྲོ་བཞིན་ཡོད་པས། དེ་དོན་ཚང་མས་ཡིད་གཟབ་དགོས་པ་གསུངས་གནང་ཡོད་པ་རེད། ཉེ་ཆར་གནམ་གཤིས་གྲང་བྱས་ཅིག་གངས་འདྲ་བོ་ཅིག་བབས་ཡོང་དུས་ཡུལ་སྐོར་སྤྲོ་འཆམ་པ་མང་པོ་ཅིག་ཡང་གངས་ལྟ་བུ་ཡོད་ཟེར་བྱས་དེ་འདྲ་ཡོང་མཁན་མང་པོ་འདུག། དེ་འདྲའི་རྐྱེན་བྱས་བྱས་ད་ད་ལྟ་དེ་ལ་ཡ་ཡང་ཅིག་ན་ཚའི་གི་གྲངས་འབོར་དེ་འཕར་ཡག་གི་ཡང་ཉེན་ཁ་ཏོག་ཙམ་འདུག། དེ་སོང་ཙང་རྣམ་པ་ཚོ་ཚང་མའི་ངོས་ནས་གཟབ་གཟབ་བྱེད་དགོས་ཡ་ཅིག་རེད་ཤག། འདིའི་མཚམས་ནས་འདས་པའི་བདུན་ཕྲག་གཅིག་ནང་གི་གསར་འགྱུར་ཕྱོགས་བསྡུས་ལས་རིམ་དེ་ཞུ་མཚམས་བཞག་གི་ཡིན། ང་ཚོའི་ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ། བདུན་ཕྲག་རྗེས་མར་བསྐྱར་དུ་མཇལ་ཡོང་།